ལུས་ཀྱི་ནང་ཁྲོལ་ལབ་ན་གཟུགས་པོ་ནང་ལོགས་ལ་ཡོད་པའི་ཨ་ནི་ལུས་ཀྱི་ཆ་ཤས་ལ་གོ་གི་ཡོད་རེད་ད་ལ། དཔེར་ན་ང་ཚོ་མགོ་རྐང་པ་ལག་པ་ལབ་ན་ཨ་ནི་ཕྱི་ལོགས་མིག་གིས་མཐོང་གི་འདུག་ཡིན་ན་ཡང་གཟུགས་པོ་ནང་ལོགས་ལ་ཡང་ཆ་ཤས་ཁ་ཤས་ཤིག་ཡོད་རེད། གཟུགས་པོ་ནང་ལོགས་ལ་ར་ལུས་ཀྱི་པཱར་ཊི་ལབ་ཀྱི་ར། གཟུགས་པོའི་པཱར་ཊི་ར་བོ་ཌི་པཱར་ཊི་ལབ་ཡ་དེ་འདྲའི་ཁ་ཤས་ཤིག་ཡོད་དེ་རེད། དེ་ནང་ལོགས་ལ་ཨ་ནི་དོན་ལྔ་དང་སྣོད་དྲུག་ལ་གཉིས་ཡོད་རེད་ར། དོན་ལྔ་ལ་ག་རེ་ག་རེ་ཡོད་རེད། སྙིང་ལབ་ན་ང་ཚོ་ཧར་ཊི་ལབ་ཡ་ཅིག་ཡོད་ར། གློ་བ། ཨ་ནི་མཆིན་པ། མཆེར་པ། མཁལ་མ་ར། དེ་ལྔ་ཡོད་རེད་བ། དེ་ག་ནང་བཞིན་སྣོད་དྲུག་ནང་ལོགས་ལ་ཕོ་བ། ལོང་ག་རྒྱུ་མ། ལྒང་པ། བསམ་སེའུ། མཁྲིས་པ། དེ་འདྲའི་ཁྱོན་བསྡོམས་ལུས་ཀྱི་ནང་ལོགས་ལ་ཆ་ཤས་11ཡོད་རེད། དང་པོ་དོན་ལྔ་ནང་ལོགས་ནས་སྙིང་ལབ་ཡ་དེ་ག་རེ་བྱེད་ཀྱི་རེད། པར་དེ་ལ་འདུག་ཨ། དེ་སྙིང་རེད་ད་ར་བ། སྙིང་དེ་ཆེ་ཆུང་དེ་ག་འདྲ་ཡོད་རེད། ང་ཚོ་ལག་པ་ཚོ་ཁུ་ཚུར་སྡོམ་གྱི་རེད་བ། ལག་པ་ཡིན་དེ་ཐལ་མོ་སྦྱར་བའི་སྐབས་སུ་ཨ་ནི་ཆེ་ཆུང་ཅིག་ཡོད་མ་རེད། ཆེ་ཆུང་འོ་དེ་དང་གཅིག་པ་གཅིག་རྐྱང་རེད་བ། གཟུགས་པོའི་ནང་དུ་ཨ་ནི་ཁྲག་ཡར་མར་འགྲོ་བཅུག་གི་ཡོད་རེད། ད་འདི་སྙིང་དེ་གིས་ག་རེ་བྱེད་ཀྱི་ཡོད་རེད། ཁྲག་དེ་གཟུགས་པོའི་ནང་ལོགས་ལ་ཡར་མར་འགྲོ་བཅུག་གི་ཡོད་རེད་བ། སྙིང་དེ་གིས། ཨ་ནི་གློ་བ་ལབ་ན་ང་ཚོ་ལང་ལབ་ཡ་དེ་རེད་བ། གློ་བ་དེ་གིས་ག་རེ་བྱེད་ཀྱི་ཡོད་རེད། གཟུགས་པོ་ད་ང་ཚོ་གཟུགས་པོ་ལ་གློ་བ་གཉིས་ཡོད་རེད་བ། གཡས་པ་གཅིག་དང་གཡོན་མ་གཅིག་ཤེས་ཀྱི་རེད་བ། གློ་བ་ཡིས་ག་རེ་བྱེད་ཀྱི་ཡོད་རེད། ནང་ལོགས་ལ་ཡོད་པའི་གི་དབུགས་ཅིག་ཡོད་ར། དབུགས་རྙིང་པ་དེ་ཚོ་ཕར་ཕྱི་ལོགས་ལ་བཏང་། ཕྱི་ལོགས་ལ་ཡོད་པའི་དབུགས་གསར་པ་དེ་ཚོ་ཚུར་ལེན་བཅུག་གི་ཡོད་རེད་ར། ང་ཚོ་ནམ་རྒྱུན་དབུགས་བཏང་གི་ཡོད་ར། བཏང་གི་རེད་བ། དེ་དང་གཅིག་པ་གཅིག་རྐྱང་། དེ་ནས་མཆིན་པ། མཆིན་པ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་ཁྲག་གཙང་མ་དེ་ཚོ་ཚུར་ཉར་ཡ་བྱས། ཨ་ནི་ཁ་ལག་གི་བཅུད་དེ་ཚོ་ཚུར་ཉར་བྱས། ཁ་ལག་བཙོག་པ་རྣམས་ཕྱི་ལོགས་ལ་ཕར་གཡུག་གི་ཡོད་རེད་ར། ད་ཁ་ལག་བཙོག་པ་ལབ་ན་ཁ་ལག་གཟུགས་པོ་ལ་ཕན་ཡ་མེད་རྒྱུ་གི་ཁ་ལག་དེ་འདྲ་ཡོད་རེད་བ། ང་ཚོ་བར་གར་དེ་འདྲ་ཟ་བའི་སྐབས་སུ་བར་གར་ལ་བཅུད་ཡོད་པ་ཡིན་ན་ཚུར་ཉར། བར་གར་ནང་ལོགས་ལ་ཨ་ནི་ཡང་ང་ཚོ་བཅུད་མེད་པ་ཨ་ནི་ཟས་འཕྲོ་བརླག་ཡོད་པ་སྣུམ་རྩི་ཞག་རྩི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཕར་ཕྱི་ལོགས་ལ་བཏང་གི་ཡོད་ས་རེད་བ། དེ་ནས་མཆེར་པ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མཆེར་པ་གིས། ད་འདི་པར་འདི་མཆེར་པ་རེད། ད་འདི་ཕྱོགས་འདི་རེད་བ། མཆེར་པ་བྱས། དེ་ནས་མཆེར་པ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྲག་རྙིང་པ་དེ་ཚོ་ཕར་གཡུག་བྱས་གསར་པ་ཚུར་ཉར་བྱས། ཨ་ནི་དེ་ག་ནང་བཞིན་ཁྲག་ནང་ལོགས་ལ་གལ་སྲིད་ཉེན་ཁ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཉེན་ཁ་མེད་པ་དེ་ཚོ་ཉེན་ཁ་དེ་ཚོ་ལས་ཚུར་སྐྱོབ་ཀྱི་ཡོད་རེད་བ། དེ་བྱས། ད་མཁལ་མ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་བ། མཁལ་མ་དེ་ད་ཕྱེད་ཀ་ཕྱེད་ཀ་སུབ་ཤ་རྒྱག་ཤ་དང་། མཁལ་མ་དེ་གིས་ག་རེ་བྱེད་ཀྱི་རེད། ང་ཚོ་གཅིན་པ་བཏང་གི་ཡོད་རེད་བ། གཅིན་པ་དེ་ཚོ་ཕྱི་ལོགས་ལ་བཏང་མཁན་གཙོ་བོ་དེ་ལས་ཀ་གཙོ་བོ་བྱེད་མཁན་དེ་སུ་རེད། མཁལ་མ་དེ་གིས་བྱེད་ཀྱི་ཡོད་རེད། བཟོ་ལྟ་དེ་འདྲའི་འདྲ་བོ་བྱེད་ཡོད་རེད་ལོ། དེ་ན་སྣོད་དྲུག་གི་ནང་ལོགས་ན་ང་ཚོ་ཕོ་བ་ལབ་ཀྱི་རེད། ང་ཚོ་སྤྱིར་བཏང་གི་ཕོ་བ་ལབ་ན་ང་ཚོ་གྲོད་ཁོག་ལབ་ཡ་དེ་རེད་བ། གྲོད་ཁོག་ལབ་ཡ་དེ་ཕྱི་ལོགས་ནས་ལྟ་དུས་ཙམ་པ་ལ་མཐོང་ཡ་ཡོད་རྒྱུ་འདྲ་བོ་ཅིག་དང་། ནང་ལོགས་ལ་ཕོ་བ་ལབ་ཀྱི། ཕོ་བ་དེ་གི་བཟོ་ལྟ་ག་འདྲ་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡོད་རེད། ལྒང་ཕུག་བཟོ་ལྟ་འདྲ་བོ་ཅིག་ཁ་ལག་འགྲོ་གི་རེད། ཁ་ལག་ཟ་དུས་ཙམ་པ་འདི་ནང་ལོགས་ལ་བསྡད་ཀྱི་རེད་ད་ལོ། འདི་ནང་ལོགས་ལ་བསྡད། ད་ཁོང་ཚོ་ཁ་ལག་ག་བྱེད་ཀྱི་རེད། ཁ་ལག་བཞུ་བཅུག་གི་ཡོད་རེད། ཁ་ལག་ང་ཚོ་མལ་ཆ་གི་འདུག་ཁ་ལག་བཞུ་བཅུག་ནས་ཨ་ནི་བཅུད་དང་ལྡན་པ་ཅིག་བཟོས། བཅུད་དང་ལྡན་པ་ཅིག་ལ་ཨ་ནི་འགྱུར་བ་གཏང་གི་ཡོད་རེད་ལོ། ཁ་ལག་དེ་ཆགས་སོང་། དེ་ནས་ལོང་ག་ལབ་ཡ་དེ་ད་དེ་འདྲ་ཅིག་ཅིག་དང་རྒྱུ་མ་ཆེན་པོ་ཆེན་པོ་དེ་ཚོ་ལ་ལོང་ག་ལབ་ཀྱི་ཡོད་ས་རེད། འདི་དཀྱིལ་མ་དེ་ལ་རྒྱུ་མ་ཡོད་ས་རེད་བ། རྒྱུ་མ་ཆུང་བ་དེ་ལ་རྒྱུ་མ་ཆུང་བ་དེ་ལ་ཨ་ནི་རྒྱུ་མ་ཆེ། རྒྱུ་མ་ཆེ་བ་དེ་ལ་ལོང་ག་ལབ་ཀྱི་ཡོད་ས་རེད། གཟུགས་པོའི་ནང་གི་རླུང་བཙོག་པ་དང་ཟས་རྣམས་ཐུར་དུ་གཏོང་གི་རེད། ད་ག་ལབ་ཀྱི་ཡོད་རེད། གཟུགས་པོ་ནང་ལོགས་ལ་རླུང་བཙོག་པ་ཡོད་རེད་བ། རླུང་བཙོག་པ་དེ་ཚོ་བྱས། ཨ་ནི་ཁ་ལག་བཙོག་པ། ཟས་ལབ་ན་ཁ་ལག་ལབ་ཀྱི་ཡོད་རེད། ཁ་ལག་བཙོག་པ་དེ་ཚོ་མར་ཐུར་ལ་མར་བཏང་བཞག་གི་ཡོད་རེད་ར། ཨ་ནི་གཟུགས་པོའི་ནང་དུ་ཡང་ཆུ་ཉར་ནས་ཆུ་ཉར་ནས་ཆུ་ཉར་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་རེད། སོ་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 གི་ས་ཆ་ལ་ད་ཆུ་དེ་ཚོ་ག་བ་ག་བ་ལ་འགྲོ་དགོས་ཀྱི་ཡོད་མེད་དེའི་ས་ཆ་དེ་ཚོ་ལ་ཕར་བཏང་གི་ཡོད་རེད་ལོ། ད་རྒྱུ་མ་གི་ལས་ཀ་ག་བྱེད་ཀྱི་ཡོད་རེད། ད་དཔེར་ན་དེ་ལྟ། འདི་རྒྱུ་མ་ཆེན་པོ་རེད། ད་རྒྱུ་མ་ཆེན་པོ་གི་དཀྱིལ་མ་ལ་ག་རེ་སླེབས་ཀྱི་ཡོད་རེད། རྒྱུ་མ་དེ་འདྲས་ཅིག་སླེབས་ཀྱི་ཡོད་རེད། ད་རྒྱུ་མ་དེ་གིས་ག་རེ་བྱེད་ཀྱི་ཡོད་རེད། ཟ་རྒྱུ་དང་འཐུང་རྒྱུ་ལ་དང་། ཟ་ཡ་དང་འཐུང་ཡ་དེ་ཚོ་ཨ་ནི་ཕར་བཞུས་ནས། བཞུས་ནས་ལབ་ན་ང་ཚོ་བཞུར་བཅུག་ནས་ཟེར། ད་ག་རེ་བྱེད་ཀྱི་ཡོད་རེད། སོ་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 གི་ས་ཆ་ལ་ཕར་བཏང་གི་ཡོད་རེད་ཟེར་གྱི་ཡོད་རེད། ད་ལྒང་པ་ལབ་ན་ག་འདྲ་ཡོད་རེད་ཟེར་ན་དེ་འདྲས་ཅིག་ལ་གོ་གི་ཡོད་རེད། ད་ར་ལྒང་པ་ལབ་ན་དེ་འདྲས་ཅིག་ཡོད་རེད་ར། ད་ག་རེ་ཟེར་ར། མཁལ་མ་ནས་མར་སླེབས་ཀྱི་འདུག་ཨ། ལྒང་པ་ལབ་ན་དེ་འདྲས་ཅིག་ཡོད་རེད། ད་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཟུགས་པོའི་ནང་ལོགས་ལ་ཆུ་བཙོག་པ་དེ་ཚོ་ཕར་ཕྱི་ལོགས་ལ་སྐྱེལ་གྱི་ཡོད་རེད། ད་ཆུ་བཙོག་པ་དེ་ཚོ་ཕར་ཕྱི་ལོགས་ལ་སྐྱེལ་ཡ་བྱེད་ར་ལྒང་པ་གིས། དེ་ནས་བསམ་སེའུ་ལབ་ཡ་ཅིག་འདུག་བསམ་སེའུ་ལབ་ན་འདི་ལ་གོ་གི་ཡོད་རེད་ད་ལོ། སེ་མི་ནལ་ག་རེ་ཝེ་སི་ཀལ་ལབ་ཡ་ཅིག་འདུག་དེ་བསམ་སེའུ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཟུགས་པོ་ལ་ཤུགས་སྤྲད་མཁན་གཙོ་བོ་དེ་ཨ་ནི་ལས་ཀ་བྱེད་མཁན་དེ་སུ་རེད་ཟེར་ན། ཨ་ནི་བསམ་སེའུ་ལབ་ཡ་དེ་རེད་འདུག་ད་ཁམས་དཀར་དམར་ལ་ད་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་བུ་ཡིན་ག་ཟེར་ན་ང་ཚོ་བུ་ཁམས་དཀར་པོ་ཡོད་རེད་བ། བུ་མོ་ཡིན་ན་ཨ་ནི་དམར་པོ་ཡོད་རེད་བ། འདི་ལ་གོ་གི་ཡོད་རེད། ད་འདི་ཡར་མར་གཏོང་ཡ་ལས་ཀ་བྱེད་མཁན་དེ་ཡང་བསམ་སེའུ་ཆགས་ཀྱི་འདུག་དེ་དེ་འདྲའི་གཟུགས་པོ་ནང་ལ་ཆ་ཤས་དེ་འདྲའི་ཅིག་ཡོད་རེད། ད་མཁྲིས་པ་ལབ་ཀྱི་འདུག་མཁྲིས་པ་ལབ་ཡ་དེ་འདི་རེད། ད་གོལ་བྷི་ལེ་ཌར་དེ་ལ་ལྗང་ཁུ་འདྲ་ཅིག་མཐོང་གི་མི་འདུག་བས། དེ་ལ་ལབ་ཀྱི་ཡོད་རེད། ཡང་མིན་ན་བཱིལ་ལབ་ཀྱི་འདུག་ ཁོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁ་ལག་དེ་ཚོ་ཞུ་བཅུག་གི་ཡོད་རེད། ཨ་ནི་ན་ཚ་དེ་འདྲས་ག་རེ། འབུ་དེ་འདྲ་ཡོད་པ་ཡིན་ན་འབུ་དེ་འདྲ་མེད་པ་བཟོ་ཡ་ལ་ཨ་ནི་ཤུགས་རྒྱག་གི་ཡོད་རེད་ར། ཁ་ལག་ཟོས་པ་ཡིན་ན། ཁ་ལག་ཟ་བ་ཡིན་ན་ཁ་ལག་དེ་ཚོ་མར་ཞུ་བཅུག་ཡ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད།